ཡན་ལག་ལ་ཡན་ལག་64ཡོད། འོ་འདུག་བྱས་འདུག་ད་དེ་བར་དུ་ཚིག་འགྲེལ་རེད། དབྱངས་ཀྱི་བདག་ཉིད་དེ་ལ་ཕྱག་འཚལ་བ་ཞེས་པའོ་བྱས། ད་དེ་ལ་གསལ་བཤད་གནང་བ། གང་གི་སྒྲ་དབྱངས་ཀུན་གསུངས་པ་ཡིན་སྟངས་ག་འདྲས་རེད། རྗེ་བཙུན་འཇམ་དཔལ་དབྱངས་རེད་པ། རྗེ་བཙུན་འཇམ་དཔལ་དབྱངས་སྒྲ་དབྱངས་ཀུན་གསུངས་སྟངས་ག་འདྲས་རེད་ཟེར་བ་དེ་གསལ་བཤད་བྱེད་དུས་ཙམ་པ། སྒྲ་དབྱངས་ཇི་ལྟར་གསུངས་པའི་ཚུལ་ཡང་། འཇམ་དཔལ་དབྱངས་ཞེས་བྱ། ཨ་ལེ་སྔོན་ལ་འཇམ་དཔལ་དབྱངས་ངོས་བཟུང་དགོས། སྔོན་ལ་འཇམ་དཔལ་དབྱངས་ངོས་བཟུང་། དེ་སྒྲ་དབྱངས་གང་ག་ལ་གསུངས་སྟངས་ད་ཤེས་དགོས་པ་རེད་པ། འཇམ་དཔལ་དབྱངས་ཞེས་བྱ་བའང་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནས་མངོན་པར་རྫོགས་པར་བྱང་ཆུབ་བརྙེས་སུ་ཟིན་ཀྱང་ཟེར། ས་བཅུའི་བྱང་ཆུབ་སེམས་དཔའ་ལ་སོགས་པའི་ཚུལ་གྱིས་སྒྱུ་འཕྲུལ་ཆེན་པོས་འཁོར་བ་སྲིད་དུ་སངས་རྒྱས་ཀྱི་འཕྲིན་ལས་མཛད་པ་ཞིག་སྟེ་ཟེར། རྗེ་བཙུན་འཇམ་དཔལ་དབྱངས་ཟེར་མཁན་དེ་དངོས་གནས་དྲང་གནས་འཁོར་བ་ཐོག་མ་མེད་པ་རེད་པ། བསྐལ་པ་ཨ་མ་འཁོར་བ་ཐོག་མ་མེད་པ་མ་དང་བསྐལ་པ་དཔག་ཏུ་མེད་པའི་སྔོན་རོལ་ནས་ཨ་ནི་རྫོགས་པའི་བྱང་ཆུབ་བརྙེས་ཟིན་པ་ཅིག་རེད། རེད་དེ་ཡིན་ན་ཡང་། སངས་རྒྱས་ཀྱི་མཛད་པ་འཕྲིན་ལས་འདི་བརྒྱད་དེ་གདུལ་བྱའི་རྒྱུད་ལ་མར་སྤེལ་ཡག་གི་ཆེད་དུ་ལ་ཡང་ས་བཅུ་བྱང་ཆུབ་སེམས་དཔའི་ཚུལ་བཟུང་བྱས་ཕེབས་བསྡད་པ་རེད། ས་བཅུ་བྱང་ཆུབ་སེམས་དཔའ་ལ་སོགས་པའི་ཚུལ་གྱིས་དེ་རེད། སྒྱུ་འཕྲུལ་ཆེན་པོས་ཟེར་དུས་ཙམ་པ་སྤྲུལ་པ་སྣ་ཚོགས་པ་སྟོན་བྱས། གང་ལ་གང་འདུལ་སྤྲུལ་པ་སྟོན་བྱས། སྒྱུ་འཕྲུལ་ཆེན་པོས་འཁོར་བ་སྲིད་དུ་ཟེར་འཁོར་བ་དེ་མ་སྟོངས་པའི་བར་དུ། ཨ་ནི་སངས་རྒྱས་རྣམས་ཀྱི་མཛད་པ་འཕྲིན་ལས་རེད་པ། སེམས་ཅན་རྒྱུད་ལ་སྨིན་པར་བྱེད་ཡག་ལ་ཞིག་སྟེ། དོན་དམ་པར་ན་སངས་རྒྱས་ཐམས་ཅད་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་འཇམ་དཔལ་ཡེ་ཤེས་སེམས་དཔའོ། བྱས་ཙང་དེ་འདྲས་བྱེད་དུས་ཙམ་པ་དངོས་གནས་དྲང་གནས་བྱས་པས་ན་སངས་རྒྱས་ཐམས་ཅད་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས། རྣམ་པ་ཐམས་ཅད་མཁྱེན་པ་དེ་རེད། ད་དེ་སྒྲ་དེ་དེར་འཇུག་པ་རེད་པ། ཐ་སྙད་འདས་མ་ཐག་པ་རེད་པ། དེ་ཉིད་བདེ་བར་གཤེགས་པ་ཐམས་ཅད་ཀྱི་གསུང་མི་ཟད་རྒྱན་གྱི་འཁོར་ལོའི་རྒྱུར་གྱུར་པ་དང་ངོ་། དེ་ནི་གསུང་མི་ཟད་རྒྱན་གྱི་འཁོར་ལོའི་རྒྱུ་དེ་དེ་རེད་ཅེས་པ་རེད་པ། དེ་ཡིན་སྟངས་ག་རེ་ཟེར་ན་ང་ཚོས་སེམས་བསྐྱེད་སེམས་བསྐྱེད་སྒོམ་དུས་ཙམ་པ། མ་གྱུར་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་པ། དམིགས་ཡུལ་རེད་པ། ཁོ་སེམས་ཅན་ཐམས་ཅད་བཟུང་བསྡད་ཡོད་རེད་པ། ད་དམིགས་ཡུལ་སེམས་ཅན་ཐམས་ཅད་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཉིན་ཁ་དེ་ལ་ཡང་ཨ་ནི་སེམས་ཅན་རྩ་ལ་ཡང་གཡོག་རྒྱུག་ཁ་ཕེབས་ཅིག་གད་རེད་པ་དེ་འདྲས་དང་ཁ་ལག་རེད་པ་དེ་འདྲས་བཟོ་ག་དེ་ཕེབས་ཡག་གི་སེམས་ཅན་དོན་བྱེད་ཡག་དེ་མ་རེད་པ། སེམས་ཅན་ལ་ཆོས་གསུང་ཡག་དེ་རེད་པ། བྱས་ཙང་། ཆུ་ཆེན་ཆུ་ལ་སྐྱབས་མི་ནུས་པ་ནང་བཞིན་གྱི་རེད་པ། སྐྱབས་གནས་ཡང་དག་པ་ཅིག་མེད་པ་ཡིན་ན་དེ་མགོན་སྐྱབས་བྱེད་ཐུབ་ཀྱི་མ་རེད་ཟེར་དུས་སྐྱབས་གནས་ཡང་དག་པ་དང་ཡང་དག་དང་མ་དག་དེ་སྤང་བྱ་མ་ལུས་པ་སྤངས་ཐོབ་བྱ་མ་ལུས་པ་ཐོབ་མ་ཐོབ་ཀྱི་ཁྱད་པར་ཆ་ནས་ཡང་ཨ་ནི་སྐྱབས་གནས་ཡང་དག་ཡང་དག་ཡིན་མིན་གྱི་དེ་ནས་ང་ཚོ་ངོས་བཟུང་དགོས་རེད་པ། བྱས་ཙང་འོ་འདི་འདྲས་བྱེད་དུས་ཙམ་པ་ད་དེ་སུ་རེད་ཟེར་དུས་ཙམ་པ་རྣམ་མཁྱེན་ཐོབ་མ་ཐོབ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་རྣམ་པ་ཐམས་ཅད་མཁྱེན་པའི་འོ་དེ་ཨ་ནི་གསུང་མི་ཟད་རྒྱན་གྱི་འཁོར་ལོའི་རྒྱུ་རེད་ཟེར་དུས་ཙམ་པ་ད་ཆོས་འཁོར་བསྐོར་ཡག་གི་རྒྱུ་དེ་འོ་དེ་རེད། བྱས་ཙང་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ད་འོ་སྒྲ་དབྱངས་བརྗོད་པ་མ་ལུས་པ་གསུངས་པ་རེད་ཟེར་ཡག་གི་འོ་རྒྱུ་མཚན་དེ་རེད་བྱས་པ་ད། དེ་ཉིད་བདེ་བར་གཤེགས་པ་ཐམས་ཅད་ཀྱི་གསུང་མི་ཟད་རྒྱན་གྱི་འཁོར་ལོའི་རྒྱུར་གྱུར་པ། གསུང་མི་ཟད་རྒྱན་གྱི་འཁོར་ལོའི་རྒྱུ་ཟེར་དུས་གསུང་གི་མཚན་རེད། རྒྱུར་གྱུར་པ་དང་། དེའི་མཐུས་འཇིག་རྟེན་ཐམས་ཅད་ཀྱི་སྒྲ་དབྱངས་བརྗོད་པ་མ་ལུས་པ་གསལ་བར་བྱས་པའང་ཡིན་ནོ། འཇིག་རྟེན་སྒྲ་དབྱངས་བརྗོད་པ་མ་ལུས་པ་ཐམས་ཅད་གང་ག་ལ་གསལ་བར་བྱས་པ་རེད། རྒྱུ་མཚན་དེས་འཇམ་དཔལ་དབྱངས་ཀྱིས་སྒྲ་དབྱངས་གསུངས་པ་བསྟན་པ་སྟེ། བྱས་ཙང་རྒྱུ་མཚན་དེ་གིས་རྗེ་བཙུན་འཇམ་དཔལ་དབྱངས་སྒྲ་དབྱངས་བརྗོད་པ་གསུངས་པ་རེད་ཟེར་ལབ་དགོས་པ་རེད། ད་ལུང་དྲངས་པ། ད་ཐོས་མ་དེ་བྱས་ཏེ་རིགས་པ་རེད་པ། ད་ལུང་དྲངས། མཚན་ཡང་དག་པར་བརྗོད་པ་ལས་བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ་གཙུག་ཏོར་ཆེན་པོ་ཚིག་དང་ཡེ་ཤེས་སྐུ་དེ་རང་བྱུང་འཇམ་དཔལ་ཡེ་ཤེས་སེམས་དཔའ་ཡིས། འོ་དེ་ལུང་དྲངས། དེ་ལུང་དྲངས་ནས་དེའི་མཐའ་མ་མཐའ་མ་དེར་འཇམ་དཔལ་ཡེ་ཤེས་སེམས་དཔའ་ཡིས་ཟེར་མཁན་འདི། འོ་ཨ་ནི་སངས་རྒྱས་ཐམས་ཅད་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཡིན་པ་དེ། འོ་ཚིག་དེ་གིས་བསྟན་གྱི་ཡོད་རེད། འོ། ཞེས་གསུངས་ཤིང་དེ་ཡི་ཚིག་རྐང་མཐའ་མའི་དོན། ཚིག་རྐང་མཐའ་མ་དེ་འཇམ་དཔལ་ཡེ་ཤེས་སེམས་དཔའ་ཡིས་ཟེར་མཁན་དེ་རེད། དེ་ཡི་ཚིག་རྐང་མཐའ་མའི་དོན། སྒེག་པའི་རྡོ་རྗེའི་འགྲེལ་པར། འཇམ་པ་ནི་མཉེན་པ་དང་དཔལ་དང་ལྡན་པ་གང་ཡིན་པ་དེ་ནི་འཇམ་དཔལ་ལོ། འཇམ་པ་ཟེར་མཁན་དེ་མཉེན་པོ་དང་དཔལ་དང་དཔལ་ཟེར་དུས་ཕུན་སུམ་ཚོགས་པ། འོ་དེ་འདྲས་ཀྱི་ལྡན་པ་དེ་ལ་ཡང་འཇམ་དཔལ་ཟེར་ནས་ཟེར་བ་རེད། མ་འོ་མཉེན་འདྲ་པོ་མཉེན་ན་མཉེན་ཟེར་དུས་ཙམ་པ་རེག་བྱ་མཉེན་པ་ལ་ཟེར་བ་རེད། རེག་བྱ་མཉེན་པ། དེ་རེད། དཔལ་ཟེར་དུས་ཙམ་པ་ད་འོ་དཔལ་ལ་དཔལ་ཟེར་དུས་ཙམ་པ། འོ་ཚོགས་གཉིས་ཀྱི་དཔལ་དང་ལྡན་པས་ན་དཔལ་ཟེར་ནང་ཤ་རྒྱུན་དུ་ང་ཚོ་འགྲེལ་བཤད་དུ་སྤྱོད་ངེས་པ། འདི་རེད། འཇམ་པ་ནི་མཉེན་པ་དང་དཔལ་དང་ལྡན་པ་གང་ཡིན་པ་དེ་ནི་འཇམ་དཔལ་ལོ། ཡེ་ཤེས་སེམས་དཔའ་ཞེས་བྱ་བ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་ཀ་ན་གནས་པའི་ཕྱིར་རོ། འཇམ་དཔལ་ཡང་དེ་ཡིན་ལ་ཡེ་ཤེས་སེམས་དཔའ་ཡང་དེ་ཉིད་ཡིན། དེ་ཉིད་ཡིན་པས་འཇམ་དཔལ་ཡེ་ཤེས་སེམས་དཔའ་སྟེ། དེ་ས་བཅུའི་དབང་ཕྱུག་བྱང་ཆུབ་སེམས་དཔའ་ནི་མ་ཡིན་ནོ། བྱས་ཙང་དེ་ས་བཅུའི་དབང་ཕྱུག་བྱང་ཆུབ་སེམས་དཔའ་དེ་མ་རེད། འོ་དེ་སུས་གསུངས་དེ་བཤད་པ་དང་། དེ་ལྟ་ན་དེ་སུ་ཞིག་ཡིན་ཞེ་ན། གཉིས་སུ་མེད་པའི་ཡེ་ཤེས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཉིད་འཇམ་དཔལ་ཡེ་ཤེས་སེམས་དཔའོ། ད་དེ་སུ་རེད་ཟེར་ན། འོ་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རེད། ཞེས་དང་། ད་ད་དུང་འཇམ་དཔལ་མཚན་བརྗོད་ལུང་དྲངས། རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ནི་ཡིག་འབྲུ་ཀུན་གྱི་རྒྱུ། དོན་ཆེན་ཡི་གེ་དམ་པ་ཡིས། ཁོ་ནས་འབྱུང་བ་སྐྱེ་བ་མེད། དེ་ནས་ཚིག་ཏུ་བརྗོད་པ་སྤངས་པ་དང་། བརྗོད་པ་ཀུན་གྱི་རྒྱུ་ཡིན་ཕྱིར། ཚིག་ཀུན་རབ་ཏུ་གསལ་བར་བྱེད་ཟེར། ད་འདི། ད་ལྟ་འདི་རྒྱུད་གསང་བ་འདུས་པའི་ནང་ལོགས་ལ་ཡང་ད་འདི་ལ་བཤད་པ་ཟབ་པོ་ཞིག་གནང་རྒྱུ་ཡོད་ས་རེད། འོ་བྱས་ད་འདི་བྱས་བྱས་ད་ཨ་དེ་ཡིག་འབྲུ་ཀུན་གྱི་མཆོག་ཡིན་པ་མ་ཕྱེད་པའི་རྣམ་པའི་ཡོད་སྟངས་འདི་དེ་བ་ཞིག་བཤད་རྒྱུ་ཡོད་ས་རེད། ཅེས་དང་འགྲེལ་པར། དེས་ན་འདི་སྐད་སྟོན་པར་འགྱུར་ཏེ། ཡི་གེ་ཨ་ནི་མ་ཕྱེད་པའི་རྣམ་པས་སངས་རྒྱས་ཐམས་ཅད་ཀྱི་ཡོན་ཏན་རྣམས་ཀྱི་གནས། བྱང་ཆུབ་སྔོན་དུ་འགྲོ་བ་རྣམས་ཀྱི་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་ཉིད། འཇམ་དཔལ་གྱི་རང་བཞིན་བསྐྱེད་པས་ན། ཆོས་ཀྱི་འཁོར་ལོ་བསྐོར་བར་བྱེད་ཅིང་། ཚིག་ཐམས་ཅད་རབ་ཏུ་གསལ་བར་བྱེད་པའི་གསུང་གི་འཁོར་ལོའི་རྒྱུར་གྱུར་པའི་ཕྱིར། བརྗོད་པ་ཐམས་ཅད་ཀྱི་རྒྱུ་ཡི་མཆོག་ཡིན་ནོ། འོ་དེ་ཅི། ཞེས་སོགས་རྒྱས་པར་བྱེད་པ་གསུངས་པ་བཞིན་ནོ། ད་དེ་ལ་དོགས་གནས་བྱེད་པ་དང་། གཉིས་པ་ནི། སྐབས་འདིར་འགྲེལ་བྱེད་སྔ་མ་རྣམས་ཀྱིས་ཟེར་དུས་ཙམ་པ་ད་དེ་ཕལ་ཆེར། རྣམ་གླིང་པཎ་ཆེན་དང་པྲ་ཏི་གཉིས་ཆ་ལ་ཡིན་པ་འདྲ། ཁ་ཅིག་ཏུ། གཉིས་ཆ་ལ། སྒྲ་དབྱངས་ཞེས་པ་ཨཱ་ལི་16་ཁོ་ན་ངོས་བཟུང་སྟེ། དེ་འཇམ་དཔལ་གྱིས་གསུངས་སོ་ཞེས་བབ་ཅོལ་དུ་སྨྲ་བར་བྱེད་དོ། བབ་ཅོལ་ཟེར་དུས་ཙམ་པ། ཁུངས་ལུང་མེད་པའི་རྒྱུ་མཚན་མེད་པའི་སྐད་ཆ་བཤད་བཞག་པ་འོ་དེ་ལ་ཡང་བབ་ཅོལ་བྱེད་པ། བབ་ཅོལ་དུ་སྨྲ་བར་བྱེད་པས། དེ་དག་གི་བརྗོད་པ་ཙམ་ལ་བསམ་ན་ནི་སྨྲ་བ་པོ་མཐའ་ཡས་པའི་ཕྱིར། རེད་པ། ཨཱ་ལི་16་གསུངས་པ་ཙམ་ནས་ཁ་ལས་མར་ལབ་པ་ཙམ་གྱིས་བྱས་པ་ཡིན་ན་ནི་ལབ་མཁན་དེ་མང་པོ་ཡོང་གི་རེད། རེད་པ། མ་གཏོགས་པས་ཨ་ནི་དེ་རྗེ་བཙུན་འཇམ་དཔལ་དབྱངས་གཅིག་པོ་ལབ་པ་རེད། གཞན་དག་ལབ་གི་མ་རེད་ཟེར་ཡག་གི་དེ་འདྲའི་ག་གེ་བྱེད་ཀྱི་མ་རེད། ད་འོ་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སྔས་མ་ཨཱ་ལི་16་གཅིག་པོ་གསུངས་པ་རེད་ཟེར་ཡག་དེ་འདྲའི་ལོ་རྒྱུས་ཅིག་བཤད་རྒྱུ་ཡོད་པ་ཡིན་ན་ནི་སྐབས་འདི་ལ་ཡང་ཨ་ནི་ལུང་དྲངས་དགོས་ཡག་རབ་ཅིག་ཡོད་རེད་དེ། དེ་འདྲའི་ནི་ལུང་ག་གེ་ཅིག་དྲངས་མི་འདུག་ད་ལུང་དྲངས་ཡོད་རེད། པྲ་ཏི་སུམ་རྟགས་ནང་ལོགས་ལ་ཡོད་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཨཱ་ལི་16་གསུངས་པའི་ལུང་དངོས་གནས་དྲང་གནས་ཡིན་མདོག་ཁ་པོ་དྲངས་ཡོད་རེད། དྲངས་ཡོད་རེད། སྔོན་དུ་ཨཱ་ལི་16་ཁོ་ན་གསུངས་པའི་ལོ་རྒྱུས་གཏན་ཚིགས་ཡོད་ན་བཀོད་རིགས་པ་ལས་མི་སྣང་ཞིང་། འཇམ་དཔལ་ཤེས་རབ་ཀྱི་ལྷ་ཡིན་པས་ཨཱ་ལི་ཁོ་ན་གསུངས་པ་འཐད་དོ་སྙམ་ན་རང་བཟོ་རྟོགས་སླ་བའི་ཕྱིར། ད་ཡང་རྒྱུ་མཚན་གཅིག་ལ་ཡང་གཅིག་བྱས་ན་འདི་ཡིན་མདོག་ཁ་པོ་རིགས་པའི་ཕོ་མཚམས་དེད་པ་རེད་ད། ཁོ་རང་ཚོ་ལན་རྒྱག་ཤོར་མྱོང་བ་རེད། འཇམ་དཔལ་དབྱངས་དེ་ཤེས་རབ་ཀྱི་ལྷ་རེད། དབྱངས་16་པོ་དེ་ཤེས་རབ་ཀྱི་རང་བཞིན་རེད། བྱས་ཙང་དེ་འདྲས་བྱས་པ་ཡིན་ཙང་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དབྱངས་16་ཁོ་ན་གསུངས་པ་རེད་ཟེར་ནས་འོ་དེ་འདྲས་ཡིན་གྱི་བཤད་ཡིན་གྱི་རེད། དེ་ཡིན་པ་ཡིན་ན་ནི་རང་བཟོ་རེད། རང་བཟོ་ཡིན་པ་ཁོ་རྟོགས་སླ་པོ་རེད། འོ་བྱས་ཙང་མ་གཏོགས་པའི་དོན་དུ་ཡང་ནི་མདོ་རྒྱུད་རྒྱ་མཚོ་ག་བ་ལ་བལྟས་པ་ཡིན་ན་ཡང་རྗེ་བཙུན་འཇམ་དཔལ་དབྱངས་དེ་ཨ་ནི་པའི་སྒྲ་དབྱངས་བརྗོད་པ་མ་ལུས་པ་གསུངས་པའི་གསུང་གི་དབང་ཕྱུག་ཆེན་པོ་ཡིན་ཟེར་ནས་གསུངས་བཞག་ཡོད་རེད། འོ་དེ་རྒྱ་དང་འགལ་ཡོད་རེད། མདོ་རྒྱུད་རྒྱ་མཚོ་རྣམས་ནས་སྒྲ་དབྱངས་བརྗོད་པ་ཐམས་ཅད་ཀྱི་དབང་ཕྱུག་ཏུ་གསུངས་པ་དང་འགལ་ལོ། ལགས་སོ། མཆོད་བརྗོད་གསུམ་པ། མཆོད་བརྗོད་གསུམ་པ་དེ་ལ་ཡང་དགོས་པའི་དབང་གིས་རྟག་ཞི་བ་ལ་ཕྱག་འཚལ་ལ་ཟེར་དེ་རེད། ད་ཡང་རྟག་ཞི་བ་ཟེར་མཁན་དེ་པྲ་ཏི་ཡིན་པ་ཡིན་ན་འདི་ཟེར་རེད། ཚངས་པ་དང་ཁྱབ་འཇུག་ཇི་ལྟར་རེད་གསུངས་རེད། ད་ད་ལྟ་འདི་རྟག་ཞི་བ་ཟེར་མཁན་དེ་དབང་ཕྱུག་ཆེན་པོ་རེད་གསུངས་རེད། དབང་ཕྱུག་ཆེན་པོ། གང་གིས་མིང་བཞི་སྔོན་གསུངས་པ། རྟག་ཞི་བ་ལ་ཕྱག་འཚལ་ལོ། ཞེས་པ་སྟེ། གང་གིས་ཟེར་དུས་ཙམ་པ་སྤྱི་སྒྲ་བྱས། གིས་ཟེར་དུས་བྱེ་བྲག་བྱས། འོ་མིང་བཞི་ཟེར་དུས་བྱ་བའི་ཡུལ་བྱས། འོ་དེ་ནས་སྔོན་ཟེར་དུས་ཙམ་པ་དུས་ཚོད་བསྟན་པ་བྱས། གསུངས་ཟེར་དུས་ཙམ་པ་བྱ་ཚིག་བྱས། ད་དེ་རྟག་ཞི་བ་ཟེར་དུས་ཙམ་པ་དེ་འདྲའི་གསུངས་པ་པོ་བྱེད་པ་པོ། གང་ཟག་ངོས་བཟུང་བ་བྱས། འོ་དེ་ནས་དེ་ལ་ཡང་སྒོ་གསུམ་གུས་པའི་སྒོ་ནས་མ་ཟེར་ན་སྒོ་གསུམ་གུས་པ་མ་བཏང་། དགོས་པའི་དབང་གིས། དགོས་པའི་དབང་གིས་ཕྱག་འཚལ་བ་ཡིན། འོ་དེ་རེད། གང་གིས་མིང་ཚིག་བརྗོད་པ་ཀུན་གྱི་གཞི་ཡིན་པའི་མིང་གཞི་སྟེ། མིང་གཞི་ཟེར་དུས་ཙམ་པ་སྔོན་འཇུག་དང་རྗེས་འཇུག་འཇུག་ས་གི་མིང་གཞི་དེ་རེད་པས་ཟེར་ན་མ་རེད། འོ་ན་ག་རེ་ཟེར་དུས་མིང་ཚིག་བརྗོད་པ་ཚང་མ་ལོག་གི་གཞི་དེ་རེད། གང་ཅི་འཇིག་རྟེན་གྱི་ཡི་གེ། འཇིག་རྟེན་གྱི་ཡི་གེ་གང་ག་ལོག་ལ་ཡང་འོ་མིང་གཞི་ཞེས་ལབ་རེད་ཟེར། མིང་གཞི་དང་ཡི་གེ་སྔོན་དུ་གསུངས་པ། འོ་དེ་འདྲའི་ཡི་གེ་དེ་ཐོག་མར་གསུངས་མཁན་སུ་རེད་ཟེར་དུས་ཙམ་པ། འོ་ཨ་ནི་རྟག་ཞི་བ་རེད་ཟེར་ནས་ཟེར་ཡོད་རེད། འཇིག་རྟེན་ན་དེ་འདྲས་གྲགས་ཡོད་རེད། འཇིག་རྟེན་ན་གྲགས་པ་ལྷ་ཡི་དབང་པོ་རྟག་ཏུ་ཞི་བ་སྟེ། རྟག་ཏུ་ཞི་བ་ལ་ཕྱག་འཚལ་ལོ་ཞེས་སོ། ད་དེ་ནས་རྟག་ཞི་བ་ཡིན་སྟངས་དེ་རེད། ད་དབང་ཕྱུག་ཆེན་པོ་ཡིན་སྟངས། དེའང་འཇིག་རྟེན་གྱི་གྲགས་པ་ཙམ་གྱི་རྗེས་སུ་འབྲངས་ནས་བརྡ་ཡང་དག་པར་སྦྱོར་བའི་ཚུལ་འདི་དག་འོག་ནས་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་སོགས་འཆད་འགྱུར་ལྟར་གྲུབ་མཐའ་ཞུགས་མ་ཞུགས་ཕྱི་ནང་ཐམས་ཅད་ཀྱི་བསླབ་བྱ་ཤེས་པའི་ཆེད་དུ། ཡི་གེ་ཟེར་མཁན་དེ་འོག་ལ་མ་གི་རེད་པ། རྩོམ་པ་དམ་བཅའི་སྐབས་སུ་ལ་བཤད་རྒྱུ་ཡིན་པ་ནང་བཞིན་གྱི་ཡི་གེ་ཟེར་མཁན་དེ་གྲུབ་མཐའ་ལ་ཞུགས་པ་དང་མ་ཞུགས་པ་དང་གང་ག་ལོག་གི་སྦྱང་དགོས་ཡ་ཅིག་རེད་མ་གཏོགས་པའི་ཁ་ཤས་སྦྱང་དགོས་ཡ་དང་ཁ་ཤས་སྦྱང་མི་དགོས་ཡ་དེ་འདྲའི་ག་གེ་ཅིག་མ་རེད། གང་ག་ལོག་གི་སྦྱང་དགོས་ཡ་ཅིག་རེད། བྱས་ཙང་འདི་འདྲས་བྱས་པ་ཡིན་ཙང་ཕྱི་རོལ་པའི་གང་ཟག་དེ་གྱད་དེ་ཡང་ཡི་གེ་ལ་ཡང་ཞུགས་བྱས་ཡི་གེ་སྦྱང་དགོས་ཀྱི་རེད། བྱས་ཙང་འདི་འདྲས་བྱས་པ་ཡིན་ཙང་ཕྱི་རོལ་པ་དེ་གྱད་རྗེས་སུ་བཟུང་བའི་ཆེད་དུ་འདི་ཕྱི་རོལ་པ་ལྷ་གཅིག་ལ་ཡང་ཕྱག་བྱས་པ་རེད་ཅེས་དང་། ཆོས་འབྱུང་དང་གྲུབ་མཐའ་ཞུགས་མ་ཞུགས་ཕྱི་ནང་ཐམས་ཅད་ཀྱི་བསླབ་བྱ་ཤེས་པའི་ཆེད་དུ་ཡི་གེ། ཕྱི་རོལ་པ་རྗེས་སུ་བཟུང་བའི་སླད་དུ་ལྷ་ཆེན་པོ་དབང་ཕྱུག་ལ་བསྟོད་ཕྱག་མཛད་པ་ཡིན་ཞིང་། དབང་ཕྱུག་གི་མཚན་དུ་རྟག་ཞི་བ་ཞེས་པ་ནི་ས་མཐའ་ཞི་བ་སྟེ་འཕགས་པའི་ཡུལ་དུ་རླུང་ལྟར་གྲགས་པ་ཡིན་ནོ། འོ་འདི་ཡིན་པ་འདྲ། དབང་ཕྱུག་ལ་ཡང་ས་མཐའ་ཞི་བ། ས་མཐའ་ཞི་བ་ཟེར་མཁན་རྟག་ཞི་བ་ཡིན་པ་དེ་རྒྱ་གར་ལ་ཡང་ཡོངས་གྲགས་རེད། འོ་འདི་རེད། དེ་བྱས་ད་དེ་གི་ལོག་རྟོག་སེལ་བ་དེ་རེད། གཉིས་པ་ནི། དེ་ལྟར་ན་ལྷ་ཆེན་པོ་ཡི་གེ་ཐོག་མར་བཀོད་པའམ་གསུངས་པའི་ལོ་རྒྱུས་རྙེད་དུ་མེད་ཅིང་། སྤྱིར་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་འཇིག་རྟེན་པའི་ལྷ་ལ་ཕྱག་བྱེད་པའམ། ཕྱག་བྱེད་པའང་མི་འབྲེལ་བས་མི་འཐད་དོ། ད་དེ་ལ་ཡང་ག་སོ་ད་སྐྱོན་ར་བ་གཉིས་བཙུགས་པ་རེད། ག་རེ་ཟེར་དུས་ཙམ་པ། ཨ་ནི་དབང་ཕྱུག་གིས་ཡི་གེ་ཐོག་མར་གསུངས་པའི་ལོ་རྒྱུས་ཀྱི་ཡོད་མ་རེད། གཅིག་བྱས། གཉིས་ལ་ཡང་ཐོན་མི་སམ་བྷོ་ཊ་ནང་པ་རེད། ད་ད་གིན་ཐོས་དེ་ལ་གསུང་གིན་གསུང་གིན་ཡང་དེ་ཕྱི་རོལ་པའི་ལྷ་གཅིག་ལ་ཡང་ཨ་ནི་སྐྱབས་འགྲོ་བྱས་པ་ཡིན་ན་སྐྱབས་འགྲོ་ག་རེ་ཟེར་བ་ད་སྐྱབས་འགྲོ་དངོས་གནས་དེ་སྟོང་འགྲོ་གི་རེད། བྱས་ཙང་འདི་འདྲས་བྱས་པ་ཡིན་ན་འགྲིག་གི་མ་རེད་ཅེས་ལབ་བྱུང་ན། འོ། མི་འཐད་དོ་ཞེ་ན། ལྷ་ཆེན་པོ་ཡི་གེ་ཐོག་མར་བཀོད་པའི་ལོ་རྒྱུས་དེང་སང་ད་རྟགས་ཚུལ་དང་པོ་དེར་དང་། ལྷ་ཆེན་པོའི་ཡི་གེ་ཐོག་མར་བཀོད་པའི་ལོ་རྒྱུས་དེང་སང་བོད་ཡུལ་འདིར་ཡོངས་གྲགས་སུ་མེད་ཀྱང་སྔོན་དུ་མེད་པ་མ་ངེས་ལ། བོད་ལ་ཡང་དབང་ཕྱུག་གིས་ནི་པའི་ཡི་གེ་ཐོག་མར་གསུངས་པའི་ལོ་རྒྱུས་ཅིག་ཏན་ཏན་བོད་སྐད་ནང་ལོགས་ལ་ཡང་འཇུས་ཡོད་མ་རེད་ཟེར་ཡ་དེ་བདེན་པ་ཡིན་གྱི་རེད། རེད་དེ་ཡིན་ནའི་བོད་ལ་མེད་པའི་བོད་སྐད་ནང་ལ་མེད་པ་ཡིན་ན་མེད་པའི་ཁྱབ་པ་ཡོད་མ་རེད། གཅིག་ལ་ཡང་། གཉིས་ལ་ཡང་ཁྱེད་རང་གིས་མ་མཐོང་བ་ཡིན་ན་ཡང་མེད་པའི་ངེས་པ་གང་ཡང་ཡོད་མ་རེད། རེད་པ། འདིར་ཡོངས་གྲགས་སུ་མེད་ཀྱང་སྔོན་དུ་མེད་པ་མ་ངེས་ལ། འཕགས་ཡུལ་དུ་ནི་ཕྱི་རོལ་པ་དག་གིས་དབང་ཕྱུག་འཇིག་རྟེན་གྱི་བྱེད་པོ་ཡང་འདོད་ཅིང་། བྲམ་ཟེ་རྣམས་ཀྱི་གཞུང་དུ་བྱེད་པོ་24་བཤད་པ་ལ་ཡི་གེ་བྱེད་པོ་དབང་ཕྱུག་ཏུ་གསལ་བར་བསྟན་པ་ཡོད་པ་མ་ཟད། བྱས་ཙང་བོད་ལ་མེད་དམ་འདུག་ས་རེད། ད་རྒྱ་གར་ལ་ཡང་ཨ་ནི་ཕྱི་རོལ་པ་དེ་གྱད་ཀྱིས་དབང་ཕྱུག་ཆེན་པོ་དེ་འཇིག་རྟེན་བཟོ་མཁན་རེད་ཟེར་ནས་ཁས་ལེན་གྱི་ཡོད་རེད། བྲམ་ཟེ་གི་གཞུང་ལ་ཡང་རེད་པ། བྲམ་ཟེ་གི་གཞུང་ལ་ཡང་དབང་ཕྱུག་ཆེན་པོ་ལ་ཡང་བྱེད་པོ་24་བཤད་ཀྱི་ཡོད་རེད། བྱས་ཙང་བྱེད་པོ་24་ནང་ལོགས་ལ་ཡང་ཨ་ནི་དབང་ཕྱུག་ཆེན་པོ་དེ་ཡི་གེ་བྱེད་པོ་རེད་ཟེར་ནས་འོ་དེ་འདྲས་སེ་བགྲང་གི་ཡོད་རེད། དེ་རྒྱ་གར་ལ་ཡང་ཡོངས་གྲགས་རེད། ཁྱེད་རང་གིས་མ་མཐོང་བའི་རྒྱུ་མཚན་བྱས་བྱས་ཡོད་མ་རེད་ཟེར་ལབ་ཡིན་ན། ཨ་ནི་དཔལ་ལྡན་ཆོས་གྲགས་མ་མཐོང་ཕྱིར་ན་མེད་པ་མིན་གསུངས་པ་རེད། འོ་དེ་དང་འགལ་འགྲོ་བ་རེད་བྱས་པ་དང་། མ་མཐོང་ཕྱིར་ན་མེད་པ་མིན་ཞེས་པ་ལྟར་ཁྱེད་རང་གིས་མ་མཐོང་བའི་རྟགས་ཀྱིས་མེད་པར་སྒྲུབ་མི་ནུས་པའི་ཕྱིར་དང་། མཆོག་གསུམ་ལ་ད་རྟགས་ཚུལ་གཉིས་པ་དེར་ད་རྟགས་ཚུལ་གཉིས་པ་དེར་ལན་རེད། མཆོག་གསུམ་ལ་སྐྱབས་སུ་སོང་ནས་འཇིག་རྟེན་པའི་ལྷ་ལ་ཕྱག་བྱེད་པ་སྤྱིར་མི་འོས་ཀྱང་དེ་ཁྱེད་རང་བདེན་པ་རེད། དཀོན་མཆོག་ལ་ཡང་སྐྱབས་འགྲོ་ཡང་དག་པ་བྱས་ནས་ཕྱི་རོལ་པའི་ལྷ་ལ་སྐྱབས་འགྲོ་བྱེད་རྒྱུ་མེད་པ་དེ་ཁྱེད་རང་བདེན་པ་རེད། མི་འོས་ཀྱང་། འདིར་དགོས་པ་དང་བཅས་ཤིང་ལྷ་ཆེན་པོ་འཇིག་རྟེན་དབང་ཕྱུག་གི་རྣམ་རོལ་དུའང་ཟ་མ་ཏོག་ལ་སོགས་པའི་མདོ་སྡེ་རྣམས་སུ་བསྟན་པའི་ཚུལ་ཇི་ལྟ་བ་བཞིན་དུ་ཐུགས་སུ་ཆུད་ནས་ཕྱག་མཛད་ཅིང་། བྱས་ཙང་དེ་འདྲས་རེད། དབང་ཕྱུག་ཆེན་པོ་འདི། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་ཟེར་མཁན་གྱི། ད་ལྟ་འདི་སྤྱན་རས་གཟིགས་མདོ་རྒྱུད་གཉིས་ཀྱི་ནང་ལོགས་ལ་ཡང་ཡོད་རེད། གཅིག་ལ་ཡང་། གཅིག་ལ་ཡང་། ཨ་ནི་ད་ལྟ་འདི་ག་རེ་ཟ། ཐོན་མི་སམ་བྷོ་ཊ་གིས་དབང་ཕྱུག་ཆེན་པོ་དེ་འཇིག་རྟེན་རང་རྒྱུད་པ་ཅིག་ཡང་ན་འཇིག་རྟེན་གྱི་བྱེད་པོ་རེད་ཟེར་འོ་འདུག་སེ་གནང་བྱས་ཨ་ནི་ཕྱག་མཛད་ཡོད་མ་རེད། བྱས་ཙང་དེ་འདྲས་བྱས་པ་ཡིན་ཙང་སྐྱོན་ཡོད་མ་རེད་བྱས་པ་དང་། འཇིག་རྟེན་དབང་ཕྱུག་གི་རྣམ་རོལ་དུ་ཟ་མ་ཏོག་ལ་སོགས་པའི་མདོ་སྡེ་རྣམས་སུ་བསྟན་པའི་ཚུལ་ཇི་ལྟ་བ་ཐུགས་སུ་ཆུད་ནས་ཕྱག་མཛད་ཅིང་འཇིག་རྟེན་རང་རྒྱུད་པར་བཟུང་བའམ་འཇིག་རྟེན་གྱི་བྱེད་པོ་སོགས་སུ་ཞེན་ནས་ཕྱག་མ་མཛད་པས་སྐྱོན་མེད་དོ། ཕྱག་མ་མཛད་པས་ཡིན་ཙང་སྐྱོན་ཡོད་མ་རེད། དེས་ན་མཁན་པོས་འདི་ཡི་གེ་དབང་ཕྱུག་གིས་བཀོད་པ། འཕགས་པའི་ཡུལ་དུ་བྲམ་ཟེ་རྣམས་ལ་ཡོངས་སུ་གྲགས་པར་དགོངས་ནས་མ་བརྟགས་ཉམས་དགའི་ངོར་འཇིག་རྟེན་གྲགས་པ་དང་སྒོ་བསྟུན་ཏེ། བྱས་ཙང་ད་དབང་ཕྱུག་ཆེན་པོ་གིས་ཡི་གེ་བཟོས་པ་རེད་ཟེར་ཡག་གི་བྲམ་ཟེ་རྣམས་ལ་ཡང་ཡོངས་སུ་གྲགས་པ་ཡིན་ཙང་ད་དེ་ལ་ཡང་ཨ་ནི་བས་ཁོ་རང་ཚོ་གི་གྲགས་པ་དང་སྒོ་བསྟུན་བྱས་ཨ་ནི་འདུག་སེ་བྱས། དབང་ཕྱུག་ཆེན་པོ་ལ་ཕྱག་བྱས་པ་རེད། དབང་གིས་འདིར་བསྟན་པ་ལ་ཉེས་པའི་ཆ་ཕྲ་མོ་ཙམ་གོས་པ་མ་ཡིན་ནོ་ཞེས། ད་ཡང་འགྲེལ་བྱེད་ཁ་ཁ་ཅིག་དང་། འགྲེལ་བྱེད། འདིར་འགྲེལ་བྱེད་གཞན་དང་གཞན་དག་གིས་རྟག་ཞི་བ་ཞེས་པ་སངས་རྒྱས་དང་སྤྱན་རས་གཟིགས་དང་ཚངས་པ་དང་ཁྱབ་འཇུག་སོགས་སུ་འདོད་པ་ཡོད་ཀྱང་རིམ་བཞིན་འཐད་པ་མ་མཐོང་སྟེ། ཡང་སུམ་རྟགས་འགྲེལ་བཤད་རྩོམ་མཁན་ཕལ་ཆེར་དཔའ་བོ་གཙུག་ལག་ཕྲེང་བ་ཁོ་ན་ཚོ་ཡིན་པ་འདྲ། དཔའ་བོ་གཙུག་ལག་ཕྲེང་བ་དང་དེ་ནས་རྣམ་གླིང་སངས་རྒྱས་རེད་ཟེར་མཁན་དེ་དཔའ་བོ་གཙུག་ལག་ཕྲེང་བ་ཡིན་ས་རེད། དེ་ནས་སྤྱན་རས་གཟིགས་རེད་ཟེར་མཁན་དེ་ག་རེ་ཟེར་བ་ད། རྣམ་གླིང་པ་ཡིན་པ་འདྲ། དེ་ནས་ཡང་མ་ཟད་པའི་ད་ལྟ་ཚངས་པ་དང་ཁྱབ་འཇུག་རེད་ཟེར་མཁན་དེ་ངས་དེ་ཞུས་པ་པྲ་ཏི་རེད་ཞུས་པ། ཚངས་པ་དང་ཁྱབ་འཇུག་སོགས་སུ་འདོད་པ་ཡོད་ཀྱང་རིམ་བཞིན་འཐད་པར་མ་མཐོང་སྟེ། སངས་རྒྱས་ནི་དཀོན་མཆོག་གསུམ་གྱི་གཙོ་བོ་ཡིན་པའི་ཕྱིར་དེ་ལ་ཐོག་མར་བསྟོད་ཕྱག་མཛད་པས་འདི་སླར་ཡང་། འོ་དེ་ནས་ཁྱད་པར་དུ་བསྟོད་ཕྱག་མཛད་པ། བསྟོད་ཕྱག་མཛད་པར་སྒྲུབ་པ་ལ་དགོས་པ་འཐད་ལྡན་སྨྲ་རྒྱུ་མ་བྱུང་བའི་ཕྱིར། ག་ས་བརྟག་ཞིབ་པ་ཟེར་དེ་སྤྱན་རས་གཟིགས་ལ་འཇུག་གི་མ་རེད་བྱས་མ་ད། དེ་ད་གིན་ཡང་དེ་མདོ་སྡེ་ཟ་མ་ཏོག་བཀོད་པའི་ལུང་དྲངས་སོང་བ་དབང་ཕྱུག་ཆེན་པོས་གྲུབ་པ་རེད། ད་ལྟ་འདི་ལ་ཡང་དེ་མ་གསུངས་པའི་ཕྱིར། སྤྱན་རས་གཟིགས་ཡི་ག་རེ་ཟ་ད་ལྟ་འདི་སངས་རྒྱས་རེད་ད་སངས་རྒྱས། སངས་རྒྱས་ལ་ཡང་བསྟོད་ཕྱག་བྱས་པ་རེད་ཟེར་ཡང་འདི། ཁྱོད་ལ་གང་ལ་ཡོན་ཏན་མཆོག་མངའ་དཀོན་མཆོག་དེ་ལ་ཕྱག་འཚལ་ལོ་བྱས་ན་ད་མཆོག་གསུམ་ལ་ཡང་སྐྱབས་འགྲོ་བྱས་ཚར། མཆོག་གསུམ་ནང་གི་གཙོ་བོ་སངས་རྒྱས་རེད། བྱས་ཙང་དེ་འདྲ་བྱས་ཚར་དུས་ཙམ་པ་སངས་རྒྱས་ལ་བསྟོད་ཕྱག་ཅིག་བྱས་པ་ལ་འདིའི་ཡང་བསྐྱར་སངས་རྒྱས་ལ་བསྟོད་ཕྱག་བྱས་པ་རེད་ཟེར་ཡང་དེ་ཨ་ནི།